གྲོགས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གསར་འགྱུར་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན་ད། ད་ཉི་མ་ཁ་ཤས་སྔོན་ལ་ངས་བརྙན་ཐུང་ཅིག་བཟོས་ཡིན། དེའི་ནང་ལོགས་ད་ག་རེ་བཤད་ཡོད་ཟེར་ན། ད་ལྟ་འཛམ་གླིང་ནང་གི་ཕྱུག་བདག་ཆེན་མོ་ཨི་ལོན་མཱསྐ་ལབ་ཡ་དེ་གིས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ད་འགྲོ་བཞིན་པའི་གི་དམག་འཁྲུག་ཛ་དྲག་དོན་རྐྱེན་འདི་ཉིད་ད་སེལ་ཡ་ལ་ཁོ་རང་གི་ངོས་ནས་ཀྱི་ཞི་བའི་གྲོས་འཆར་ཟེར་ན་མི་འདུག་ད་དེ་འདྲ་ཅིག་བཏོན་ནས་དེའི་ནང་ལོགས་ད་དོན་ཚན་བཞི་ཅིག་བཀོད་ཡོད་རེད་བ། ད་དེ་ནང་བཞིན་འདྲ་ཅིག་ད་ཁོ་རང་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཐེ་ཝན་གཉིས་ཀྱི་བར་ལ་འགྲོ་བཞིན་པའི་གི་ད་ལྟ་ད་གནས་སྟངས་ཟེར་ན་མི་འདུག་དེ་དང་འབྲེལ་བའི་གི་ཐོག་ནས་ཡང་ཁོ་རང་གི་ཅིག་གྲོས་འཆར་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་ད་དེ་འདྲ་ཅིག་བཤད་ཡོད་རེད། དེ་འདྲ་ཙམ་པ་ད་དེའི་སྐོར་འཛམ་གླིང་གི་གསར་འགྱུར་ཚད་ལྡན་དེ་འདྲ་ནང་ལོགས་ནས་ནི་ད་ག་རེ་བཤད་གི་ཡོད་མེད་ཟེར་གྱི་ཡོད་རེད་བ། འོ་དེ་གི་ཐོག་ལ་དེ་རིང་ཞུ་རྒྱུ་ཡིན། ད་གནས་ཚུལ་དེ་ད་ག་འདྲ་རེད་ཟེར་ན། ད་ཁོ་ཨི་ལོན་མཱསྐ་ལབ་ཡ་ད་དེ་ཁོ་མི་དེ་བཤད་ཁུངས་དང་ཁོ་ག་རེ་ཡིན་མིན་ཟེར་ཡ་དེ་ངས་གི་དེ་སྔོན་གྱི་བརྙན་ཐུང་ཅིག་བཟོས་ཡ་དེའི་ནང་ལོགས་ད་ཁོ་རང་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་ད་དམག་འཁྲུག་དོན་རྐྱེན་དེ་སེལ་ཡ་ལ་ཁོ་རང་གི་ཞི་བའི་གྲོས་འཆར་ཟེར་ན་མི་འདུག་དོན་ཚན་བཞི་ཅན་གྱི་བཏོན་ཡོད་རེད་བ། དེའི་ནང་ལོགས་བཤད་ཡོད། དེ་ཡིན་དུས་ཙམ་པ་ད་དེ་ཁོ་རང་སྐོར་ལ་ཅིག་བཤད་མི་དགོས་པ་བྱས། ད་ད་རེས་སྐབས་སུ་བབས་པ་དེ་ད་ཁོ་རང་གི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དམག་འཁྲུག་དོན་རྐྱེན་དེ་སེལ་ཡ་ལ་ད་ཁོ་ཞི་བའི་གྲོས་འཆར་ཟེར་ན་མི་འདུག་དོན་ཚན་བཞི་ཅན་གྱི་དེ་འདྲ་ཅིག་བཏོན་ཡོད་རེད། ད་དེ་བཏོན་ཚར་ནས་ཨ་ནི་ད་ཕྱི་ཟླ་10པའི་གི་ཚེས་པ་8ཉིན་མོ་དེ་ལ་ཨ་ནི་ཁོ་རང་གི་ཡང་བསྐྱར་ད་གྲོས་འཆར་ཟེར་ན་མི་འདུག་གང་ལྟར་བསམ་ཚུལ་ཟེར་ན་མི་འདུག་དེ་འདྲ་ཅིག་བཏོན་ཡོད་རེད། དེ་ཡིས་ད་སུ་བར་དུ་བཏོན་ཡོད་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་ནི་ཐེ་ཝན་གཉིས་བར་དུ་བཏོན་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ཁོ་གནས་ཚུལ་དེ་འདྲ་ཡིན་ན་ད་འཛམ་གླིང་གི་གསར་འགྱུར་ཆེ་ཤོས་མང་པོ་ནང་ལ་ད་ཁྱབ་བསྡད་པ་ཅིག་ཆགས་ཀྱི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་གླེང་སློང་ག་ལ་གང་འཚམ་ཅིག་འགྲོ་གི་ཡོད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་དུས་ངས་གོང་གི་བརྙན་ཐུང་དེའི་ནང་ལ་བཤད་པ་ནང་བཞིན་གྱི་ཁོ་རང་ཡིན་ན་ད་འཛམ་གླིང་ནང་ལོགས་ནས་ཕྱུག་བདག་གི་གྲས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་གི་མི་མང་པོ་ཅིག་གིས་ཅིག་དོ་སྣང་བྱེད་ས་ཅིག་རེད་བསྡད་ཡོད་རེད། མ་གཏོགས་པའི་གི་སྤྱིར་བཏང་གི་མི་གི་མི་གཞི་དང་ཨ་ནི་མི་གཤིས་དེ་ཚོ་ལ་ལྟ་འོང་དུས་ཅིག་དངོས་གནས་དྲང་གནས་ཀྱི་ནང་བསམ་བློ་གི་ནང་ལོགས་ལ་རིག་གནས་ག་ཚོད་ཅིག་ཡོད་ན་བསམ་བསམ་གི་མི་དགོད་བྲོ་པོ་ཅིག་འདུག་ཟེར་ཡ་དེ་རེད། ད་ཁོ་དེང་དུས་ཀྱི་ད་འཕྲུལ་ལས་དུ་ད་དེ་འདྲ་གི་ཐོག་ནས་ཁོ་ཧ་ལས་པ་གི་ད་ཅིག་ད་ག་རེ་ལབ་དགོས་རེད། ཕྱུག་བདག་ཅིག་རེད་བསྡད་ཡོད་རེད་བ། དེ་འདྲ་ཙམ་པ་ད་ཁོ་རང་གི་མིང་དང་ད་སྙན་གྲགས་ཟེར་ན་མི་འདུག་ད་དེ་ཚོ་འཛམ་གླིང་ནང་ལོགས་ལ་ད་ཧ་ཅང་གི་ཁྱབ་ཆེན་པོ་རེད། དེ་འདྲ་ཙམ་པ་ཨ་ནི་མི་ཧ་ལས་པ་མང་པོ་ཅིག་གིས་ཅིག་དོ་སྣང་བྱེད་བསྡད་ས་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་རེས་ཁོ་རང་གི་སྐད་ཆ་དེ་འདྲ་རྒྱ་ནག་དང་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་བར་གྱི་ཅིག་གནད་དོན་དེ་སེལ་ཡ་ལ་ཨ་ནི་ཁོ་རང་གི་བསམ་འཆར་ཟེར་ན་མི་འདུག་གྲོས་འཆར་ཟེར་ན་མི་འདུག་གང་འདྲ་དེ་འདྲ་ཅིག་བཏོན་ཡ་དེ་ལ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་གླེང་གཞི་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ད་དེ་ག་རེ་རེད་ཟེར་ནས་ད་མ་རིམ་བཞིན་ཅིག་ཞུས་པ་ཡིན་ན། ཨ་ནི་དེའི་གི་ད་ཡོངས་གྲགས་ཀྱི་མིང་འདྲ་ལས་ཁོ་རང་གི་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་ཞི་བའི་ད་གྲོས་མོལ་ཟེར་ན་མི་འདུག་འབྲེལ་ལམ་ཟེར་ན་མི་འདུག་དེ་ལབ་གི་ཡོད་རེད། ད་དབྱིན་ཇིའི་ནང་ལབ་པ་ཡིན་ན་ peace deal ལབ་ར། འོ་དེ་འདྲ་ཅིག་ལབ་གི་འདུག་དེ་འདྲ་ཙམ་པ་ད་དེའི་ནང་ལོགས་ནས་ནི་ཁོ་རང་གི་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐེ་ཝན་གཉིས་བར་ལ་འགྲོ་བཞིན་པའི་གི་གནས་སྟངས་དེ་ཨ་ནི་ཅིག་ཁོ་གཉིས་བར་གྱི་གནས་སྟངས་ཅིག་མ་ཡིན་པ། ཨ་ནི་དེའི་གི་འཛམ་བུ་གླིང་གི་ཨ་ནི་དམིགས་བསལ་གྱི་དཔལ་འབྱོར་དེ་འདྲ་གི་ཐོག་ལ་ཤུགས་རྐྱེན་ངན་པ་སྤྲད་རྒྱུ། ད་དེ་འདྲ་གི་ཉེན་ཚབས་ཡོད་རེད་ཟེར་དེ་བཤད་གི་ཡོད་རེད། ཁོ་ དམིགས་ས་དེ་ག་བ་ལ་དམིགས་ཡོད་རེད་ཟེར་ན། འཛམ་གླིང་ནང་ལ་དཔལ་འབྱོར་ལ་དོ་ཕོག་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་གི་དེ་བཤད་ཡོང་གི་ཡོད་རེད། ད་ག་རེ་བྱས་ན་ཁོ་དཔལ་འབྱོར་ཆེད་ལས་པ་ཟེར་ན་ཁོ་དེ་འདྲ་ཅིག་རེད་དེ་ཡོད་རེད་བ། དེ་འདྲ་ཙམ་པ་ཁོ་རང་བཞིན་གྱི་དཔལ་འབྱོར་ལ་ཡ་དེ་ཁོ་གལ་ཆེན་ཅིག་མཐོང་ཡོང་གི་ཡོད་རེད། ད་མི་སོ་སོ་ཁོ་ག་བ་ལ་དབྱིངས་ཡོད་པ་དང་ག་བ་ལ་མོས་པ་ཡོད་ཟེར་ན་མི་འདུག་མི་སོ་སོ་གི་ལྟ་སྟངས་རེ་རེ་ལ་ཁོ་རིན་ཐང་རེ་རེ་འཇལ་ཡོང་གི་ཡོད་རེད་བ། དེ་འདྲ་ཙམ་པ་ད་ཁོ་རང་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་མི་སྙན་གྲགས་ཡོད་པ་ཅིག་གོ་བསམ་བློ་རིག་གནས་ཡོད་པ་དང་ཨ་ནི་ཡོན་ཏན་ཡོད་པ་དང་ཨ་ནི་མི་གཞི་ཡོད་པ་དང་ཅིག་མི་གཤིས་ཡོད་པ་དེ་འདྲ་གི་མ་ཡིན་པ། ཁོ་ད་རྒྱུ་དཔལ་འབྱོར་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཕྱུག་བདག་ཅིག་ཡིན་པའི་ཆ་ནས་མིང་དེ་འདྲ་ཆགས་སོང་བ་ཅིག་རེད་དུ་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཁོ་རང་བཞིན་གྱི་དེ་གི་ཐོག་ལ་ཁོ་ཞེན་ཁོག་ཟེར་ན་མི་འདུག་ཨ་ནི་སེམས་བསམ་བློ་ཟེར་ན་མི་འདུག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་རེད་བ། དེ་འདྲ་ཙམ་པ་ཨ་ནི་ཁོ་གི་ད་དེ་གཉིས་ཀྱི་དཀའ་ངལ་ཟེར་འགལ་ཟླ་ཟེར་ན་མི་འདུག་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་དེའི་རྒྱལ་ཁབ་དེ་གཉིས་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་གི་ཨ་ནི་དཔལ་འབྱོར་དེ་ལ་ཨ་ནི་ཉམས་རྒུད་དང་དོ་ཕོག་ཤུགས་ཆེན་པོ་ཅིག་བཟོ་གི་རེད་ཟེར་གཙོ་བོ་དེ་བཤད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་ཁོ་རང་གི་ད་ཁོ་གྲོས་འཆར་ཟེར་ན་མི་འདུག་བསམ་ཚུལ་ག་རེ་བཤད་ཡོད་རེད་ཟེར་ན། ད་དེ་འདྲའི་དམིགས་བསལ་གྱི་ད་ཅིག་ད་ལྟ་གི་གནས་ཚུལ་སྡུག་མོ་དེ་ངན་པ་ཅིག་ཆགས་པ་ཡིན་ན་ཨ་ནི་དེའི་ཁོ་ད་ཐའེ་ཝན་གྱི་སྲིད་གཞུང་གི་ངོས་ནས་ད་ལྡོག་ཏུ་མེད་པའི་གི་ད་དཀའ་ངལ་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ཁོ་དེ་ཤུགས་ཆེན་པོ་ཅིག་བཤད་ཡོད་རེད་ད། དེ་འདྲ་ཙམ་པ་ད་དེ་འདྲ་མ་ཡོང་ཡ་ལ་ཨ་ནི་ཅིག་ད་ཁོ་ཞི་བ་གི་ཐོག་ནས་ཕར་སེལ་ཡ་གི་ཆེད་དུ་ལས། ད་ཁོ་རང་གི་ག་རེ་བཤད་གི་འདུག་ཟེར་ན། ཨ་ནི་ད་ལྟ་ཐའེ་ཝན་གི་སྲིད་གཞུང་གི་འོག་ལ་འཛིན་བསྡད་པའི་གི་ད་ཁོ་གླིང་ཕྲན་མང་པོ་ཅིག་ཡོད་ས་རེད་བ། ད་ཡིན་དུས་ཙམ་པ་ད་གླིང་ཕྲན་དེ་འདྲས་ད་ཁ་ཤས་ཅིག་ཨ་ནི་རྒྱ་ནག་ལ་ཕར་རྩིས་སྤྲོད་བྱེད་རྒྱུ་དེ་གནད་འགག་ཆེན་པོ་ཅིག་ཐུག་གི་ཡོད་རེད། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་དེའི་གི་ཨ་ནི་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐའེ་ཝན་གཉིས་བར་གྱི་འགལ་ཟླ་དེ་སེལ་ཐུབ་ཡ་ལ་ནུས་པ་ཏན་ཏན་ཡོད་རེད་ཟེར་ཡ། གང་ལྟར་ད་བསམ་ཚུལ་ཁོ་རང་གི་བཏོན་མི་ཟེར་ན་མི་འདུག་གྲོས་འཆར་ཟེར་ན་མི་འདུག་དེ་ནང་ལོགས་ནས་སྙིང་པོ་འདྲ་དེ་དེ་ཆགས་བསྡད་ཡོད་རེད་ད། དེ་ཆགས་བསྡད་ཡོད་རེད། ཁོ་དེ་དཔེ་འདྲ་ཅིག་ཁོ་རང་ག་རེ་བཞག་ཡོད་རེད་ཟེར་ན། 2019་ནས་2020་བར་དེ་འདྲ་ནང་ལོགས་ད་ཧོང་ཀོང་ནང་ལོགས་ལ་ངོ་རྒོལ་ཤུགས་ཆེན་པོ་ཅིག་བྱུང་ཡོད་པ་དེ་འདྲ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་དེའི་སྐབས་སུ་ལ་ཨ་ནི་ཅིག་ངོ་རྒོལ་རྒྱབ་ས་གཙོ་བོ་དེ་ཨ་ནི་ཧོང་ཀོང་ནང་ལོགས་ཡོད་པའི་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཅིག་ལས་ཁུངས་ལྟེ་བ་ཡོད་ས་གི་ས་གནས་གཙོ་བོ་ཅིག་ཡོད་རེད་བ། ད་དེ་ཚོ་ཕྱོགས་ལ་ཤུགས་ཆེན་པོ་གི་རྙོག་དྲ་སློང་ཡ་ད་དེ་འདྲ་མང་པོ་ཅིག་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཨ་ནི་ད་ཐའེ་ཝན་དང་ད་ལྟ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་བར་གྱི་ད་ཁོ་དཀའ་ངལ་ཟེར་ན་མི་འདུག་འདི་སེལ་མ་ཐུབ་པ་ཡིན་ན་ཨ་ནི་ཁོ་ད་དེ་འདྲའི་བཟོ་ལྟ་འདྲ་ཅིག་རྗེས་ཕྱོགས་ལ་ཉེན་ཁ་ཆགས་འགྲོ་ཡ། དེ་རིམ་བཞིན་གྱི་ད་ཁོ་གཉིས་ཙམ་གྱི་ད་འགལ་ཟླ་ཟེར་ན་མི་འདུག་ཁོ་གཉིས་ཙམ་གྱི་རྙོག་དྲ་ཙམ་མ་ཡིན་པ་ཨ་ནི་དེ་གི་འཛམ་བུ་གླིང་གི་ད་དཔལ་འབྱོར་ལོག་ཡ་དེ་ལ་ད་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་བཟོ་གི་རེད་ཟེར། ད་ཁོ་གི་དཔལ་འབྱོར་ལོག་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡོད་རེད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་དུས་ད་ལྟ་ཁོ་གི་ད་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་ཁོ་ད་ཆེད་ལས་ལ་བཏོན་པའི་གི་ཏེ་སི་ལ་ལོག་ཡ་ཅིག་ཡོད་རེད་བ། ད་དེའི་ཤུགས་ཆེན་པོ་ཅིག་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་ལོགས་ལ་ཁོ་གི་བཙུགས་བསྡད་པ་དེ་འདྲ་ཅིག་རེད་འདུག་བ། དེ་འདྲ་ཙམ་པ་ད་རྒྱ་ནག་ནང་ལོགས་ནས་དེ་འདྲ་འདོན་སྤེལ་བྱས་ནས་ནི་དེ་འཛམ་བུ་གླིང་ནས་ག་ཚོད་ཕར་ཚུར་གྱི་ད་ཚོང་འདྲེན་ཡ་ཅིག་ཡོད་རེད་བ། ཧ་ལས་པ་གི་ཤུགས་ཆེན་པོ་དེ་འདྲ་ཅིག་དེ་ད་ཨ་ནི་དེ་གཉིས་བར་ལ་ཅིག་འགལ་ཟླ་ཅིག་ཆགས་པ་ཡིན་ན་ཨ་ནི་ཁོ་དེ་གི་རང་བཞིན་གྱི་ཅིག་ཁོ་རང་གི་ད་ལྟ་གི་ཚོང་ལས་དེ་ཙམ་མ་ཡིན་པ་ཨ་ནི་ཅིག་དམིགས་བསལ་གྱི་ཀུ་ཤུ་རྟགས་ཅན་གྱི་དེ་འདྲ་གི་ད་ཚོང་འབྲེལ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ལ་དོ་ཕོག་ཧ་ལས་པ་གི་ཤུགས་ཆེན་པོ་བཟོ་གི་རེད་ཟེར་ཡ་གི་ད་དེ་ཁོ་རང་གི་ཤུགས་ཆེ་ཤོས་ཅིག་ལབ་ཡོད་རེད། ད་འཛམ་བུ་གླིང་གི་དཔལ་འབྱོར་ལོག་ཡ་དེ་ལ་དོ་ཕོག་ཤུགས་ཆེན་པོ་ཅིག་འགྲོ་གི་རེད་ཟེར་ཡ་ད་ཁོ་གི་དེ་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་མ་ཡོང་ཡ་ལ་ཨ་ནི་ད་ལྟ་ཐའེ་ཝན་གི་འཛིན་བསྡད་པའི་གི་ད་ལྟ་གླིང་ཕྲན་དེ་འདྲ་ཁ་ཤས་ཅིག་ཨ་ནི་ཕར་རྒྱ་ནག་ལག་པ་ལ་སྤྲད་པ་ཡིན་ན་ཨ་ནི་དེ་ཡི་གི་སེལ་ཐུབ་ཡ་གནས་སྟངས་ཅིག་ཆགས་གི་རེད་ཟེར་ཡ་བཤད་ཡོང་གི་ཡོད་རེད། ག་རེ་བྱས་ན་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཟེར་སྟངས་དེ་བཤད་པ་ཡིན་ན་ཁོ་ད་ག་རེ་ལབ་གི་རེད། ཐའེ་ཝན་ལོག་ཡ་དེ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆ་ཤས་ཅིག་ཡིན་ལུགས། ཨ་ནི་ཁོ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ཟེར་ཡ་དེའི་གོ་སྤེལ་ས་དེ་ཐའེ་ཝན་དེ་ཚོར་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་ཐའེ་ཝན་དེ་ཡོངས་སུ་ངོ་རྒོལ་བྱས་ནས་ཨ་ནི་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་སྡིགས་ར་དང་ཨ་ནི་འཇིགས་སྐུལ་ག་ཚད་བྱས་པ་ཡིན་ན་དེ་ལ་མ་ལྟོས་པ་ཨ་ནི་ཁོ་ཚོ་གི་སྲིད་གཞུང་དེ་ཨ་ནི་གི་དེང་དུས་དང་མཐུན་པའི་གི་དམངས་གཙོ་གི་ལམ་ལུགས་ཀྱི་ཐོག་ནས་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ཐའེ་ཝན་གྱི་སྲིད་གཞུང་ངོས་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་བསྡད་ཡ་དེ་ཚོ་ཨ་ནི་སྐྱག་རྫུན་དང་ཧམ་པ་ཡིན་པ་རེད་མ་གཏོགས་པའི་གི་གནས་ལུགས་དང་རྩ་བ་ཉིད་ནས་མི་མཐུན་པ་ཡིན་དུས། ཨ་ནི་ཐའེ་ཝན་ཟེར་ཡ་དེ་ཁོ་རྒྱལ་ཁབ་དེ་ཨ་ནི་རྒྱ་ནག་གི་ཆ་ཤས་ཟེར་ནས་ཅིག་བཤད་བསྡད་པ་དེ་ཚོ་རྩ་བ་ཉིད་ནས་དེ་འདྲ་ཅིག་མ་ཡིན་པ། ཨ་ནི་དེ་ཚོ་དང་མཐུན་པའི་གི་དམངས་གཙོ་གི་རྒྱལ་ཁབ་ཡིན་པ། ད་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། ཨ་ནི་ཁོ་ངོ་མ་ཡིན་ན་ད་ལྟ་ཐའེ་ཝན་གྱི་ཡིག་ཆ་དེ་ཚོ་སྒང་ལ་རྒྱ་ནག་གི་ཡི་གེ་དེ་འདྲ་བཀོད་རྒྱུ་དེ་ཚོ་ཚང་མ་མེད་པ་བཟོས་ནས་ཐའེ་ཝན་རང་གི་ད་ཡ་ཡི་གེ་དེ་ཚོ་བྲིས་ཡ་དེ་འདྲ་བཟོས་སོང་ང་། ད་གང་ལྟར་ཐའེ་ཝན་སྲིད་གཞུང་ངོས་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་ཅིག་འགྲེལ་བཤད་བརྒྱབ་བསྡད་དེ་ཁས་ལེན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ལོ་རྒྱུས་ཀྱི་ཐོག་ནས་བཤད་རྒྱབ་པ་ཡིན་ན་དེ་བར་ལ་ཧ་ལས་པ་གི་བཤད་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ངོས་ནས་ལབ་ཡ་དེ་ད་ཐའེ་ཝན་ལབ་ཡ་དེ་ནི་ཅིག་ཁོ་རང་ཚོ་གི་དབང་འོག་ལ་ཡོད་པའི་གི་དམངས་གཙོ་རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་དེ་ཡང་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞིང་ཆེན་ཅིག་ཡིན་ཟེར་ནས་དེ་བཤད་ཡོང་གི་ཡོད་རེད་ད། རྒྱུ་ད་ག་རེ་ལབ་དགོས་རེད། རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཡོད་ས་གི་ནི་ཞིང་ཆེན་ཆེན་པོ་ཅིག་རྒྱ་ནག་གི་ཆ་ཤས་ཟེར་གི་རེད་པ་ད། དེ་ཡིན་ཟེར་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་ཡོང་གི་ཡོད་རེད། དེ་ལ་ནི་ཐའེ་ཝན་སྲིད་གཞུང་ངོས་ནས་ཡོངས་སུ་ད་དགག་པ་རྒྱག་གི་ཡོད་རེད། ཁས་ལེན་གི་ཡོད་མ་རེད། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨི་ལོན་མཱ་སི་ལབ་ཡ་དེའི་གི་ནི་ཅིག་བསམ་ཚུལ་ཟེར་ན་མི་འདུག་ཁོ་གྲོས་འཆར་ཟེར་ན་མི་འདུག་དེ་འདྲ་བཏོན་ཡོད་ཡ་དེ། ད་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ནི་ཐའེ་ཝན་གཉིས་བར་དུ་དེ་ད་གནས་སྟངས་དེ་སེལ་ཡ་ལ་གཙོ་བོ་ནི་ད་ཐའེ་ཝན་གྱི་སྲིད་འཛིན་དེ་འཇུག་གི་ད་གླིང་ཕྲན་ཁ་ཤས་ཀྱི་ཕར་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་སྤྲད་པ་ཡིན་ན་དེ་ནི་དེའི་ཡང་གི་ཐབས་ལམ་ཅིག་རེད་ཟེར་ནས་ཕར་དཀའ་ངལ་སེལ་ཐུབ་ཡ་ཟེར་གི་རེད་པ། དེ་འདྲ་ཅིག་བཤད་གི་ཡོད་རེད། ད་གླིང་ཕྲན་ཟེར་ཡོང་དུས་ཁོ་མཚོ་ཐོག་གི་དེ་འདྲ་གི་གླིང་ཕྲན་ག་ཚོད་ཡོད་ཡིན་དེ་ལ་བཤད་གི་ཡོད་ན་དང་། ཡང་ན་ད་ལྟ་ཁོ་ཐའེ་ཝན་ཁོ་རང་སྲིད་གཞུང་ཆགས་བསྡད་ས་དེའི་ནང་ལོགས་ལ་ཡང་གླིང་ཕྲན་དེ་འདྲ་ཡོད་རེད་པ། དེ་ཙམ་པ་ད་དེ་ཚོ་གང་ཡིན་ད་དེའི་ས་ཆ་ཟེར་མི་འདུག་གང་ལྟར་ཅིག་གླིང་ཕྲན་ཁ་ཤས་ཕར་སྤྲད་ཡ་ཟེར་ནས་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་འདྲ་ཙམ་པ་ད་ཁོ་རང་གི་བསམ་ཚུལ་དེ་འདྲ་ཅིག་བཏོན་གི་ཡོད་རེད། དེ་འདྲ་ཙམ་པ་ནི་དེ་འདྲ་ཅིག་ཕར་བཏོན་ནས་ད་ས་ཆ་དེ་ཚོ་ལ་ནི་དམིགས་བསལ་གྱི་ས་ཆ་ཅིག་བཟོ། དམིགས་བསལ་གྱི་ས་ཆ་ད་ལྟ་ལ་ཁོ་རང་ག་རེ་ལབ་འདུག་ཟེར་ན། ཨ་ནི་SAZ ལབ་གི་འདུག་པ། ག་རེ་ལབ་ན་Special Administrative Zone ལབ་ཡ་ཅིག་དེ་ག་རེ་གི་རྫོང་རེད་ཟེར་ན་ནི། དེའི་ས་ཁུལ་དེ་ག་རེ་གི་ས་ཁུལ་རེད་ཟེར་ན་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་སྟངས་འཛིན་བྱེད་ས་ཟེར་ན་མི་འདུག་ད་དེ་འདྲ་ཅིག་བཟོ་ཡ། དཔེར་ན་ཧོང་ཀོང་ནང་ལོགས་ལ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་དམིགས་བསལ་གྱི་ས་ཁུལ་དེ་འདྲ་ཡོད་བསྡད་པ་འདུག་པ། ད་ལས་ཁུངས་དང་དེ་འདྲ་ཡོད་བསྡད་པ། ད་2019་ནས་20་ལོ་ལ་ནི་ས་ཁུལ་དེ་ཚོ་ནང་ལ་ད་ཧོང་ཀོང་ལ་ངོ་རྒོལ་ཆེན་པོ་བྱུང་ནས་དེ་ཚོ་ལ་ངོ་རྒོལ་དཔེ་ཤུགས་ཆེན་པོ་བྱས་བསྡད་པ་དེ་འདྲ་ཅིག་ཆགས་འདུག་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་ཅིག་མ་བྱས་པ་ཡིན་ན་ཨ་ནི་ཁོ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་རེད། དེ་ཉེན་ཁ་ཆེན་པོ་ཆགས་ཡ་དེ་ཁོ་རྒྱལ་ཁབ་གཉིས་ཙམ་མ་ཡིན་པ་དེ་དེ་གའི་འཛམ་བུ་གླིང་གི་ཨ་ནི་ཅིག་དཔལ་འབྱོར་ལབ་ཡ་དེ་ལ་ད་དོ་ཕོག་ཤུགས་ཆེན་པོ་ཅིག་འགྲོ་གི་རེད་ཟེར་ནས་ད་དེ་ཁོ་གི་ཤུགས་ཆེན་པོ་ཅིག་བཤད་ཡོད་རེད། དེ་འདྲ་ཙམ་པ་ད་དེའི་དཀའ་ངལ་སེལ་ན་ཨ་ནི་རྒྱལ་ཁབ་གཉིས་ཙམ་མ་ཡིན་པ་ཨ་ནི་འཛམ་བུ་གླིང་གི་དཔལ་འབྱོར་ལབ་ཡ་དེ་ལ་དོ་ཕོག་མི་ཡོང་ཡ་ལ་ཡང་ཅིག་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་དེ་བཤད་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཅིག་ནས་ཀྱི་ཐའེ་ཝན་གྱི་ཕར་ས་ཆ་དེ་འདྲའི་ཁ་ཤས་ཀྱི་ཕར་སྤྲད་ཐུབ་པ་ཡིན་ན་དམིགས་བསལ་གྱི་ས་ཁུལ་དེ་འདྲ་ཅིག་བཟོས་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ནི་དེ་ཡིས་ཨ་ནི་ཁོ་དཀའ་ངལ་སེལ་རྒྱུ་ལས་ལམ་ཁ་ཅིག་ཡིན་པ་དང་། ཨ་ནི་དེ་ཡིས་ད་ཁོ་ཧོང་ཀོང་ནང་ལོགས་ལ་ད་གནས་ཚུལ་ལྷག་ཡོད་རེད་པ། ད་དེ་འདྲའི་རྩ་བ་ཉིད་ནས་མི་ཡོང་ཡ་རྦད་དེ་དགོས་རེད། དེ་ལས་ད་ག་རེ་ལབ་དགོས་རེད། དེ་ལས་ཡག་ཙིག་ཨ་ནི་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་པ། འོ་ད་གང་ལྟར་དེ་འདྲ་ཅིག་ཁོ་རང་གི་སྐད་ཆ་བཤད་ཡ་ཡོད་རེད། ཨི་ལོན་མཱ་སི་ལབ་ཡ་དེ་གི། འོ་དེ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོ་མང་པོ་ཅིག་གིས་ག་རེ་བཤད་གི་ཡོད་རེད་ཟེར་ན་ཨ་ནི་ཅིག་ད་ལྟ་ཐའེ་ཝན་གྱི་མི་འབོར་འདྲ་ཡིན་ན་ཨ་ནི་ས་ཡ་23་ཙམ་བརྩི་གི་འདུག་པ། དེ་ཡིན་དུས་ཙམ་པ་ད་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཁོ་ཐའེ་ཝན་ལབ་ཡ་དེ་ཁོང་ཚོ་གི་ཆ་ཤས་དང་ནི་ཞིང་ཆེན་དམངས་གཙོ་གི་བརྒྱུད་རིམ་གི་ཐོག་ནས་ཁོང་ཚོ་གི་དབང་འོག་ལ་ཡོད་པའི་གི་ནི་ཞིང་ཆེན་ཞིག་ཡིན་ཟེར་ནས་དེ་བཤད་ཡོང་གི་རེད། དེ་ཡིན་དུས་ཙམ་པ་ད་ཐའེ་ཝན་ལབ་ཡ་དེ་ཚོ་རྒྱ་ནག་ལ་ཡོང་ཡ་ཁོ་རང་ཚོ་གི་ཟེར་སྲོལ་ཅིག་ཡོད་རེད་པ། ང་ཚོ་བོད་ཁ་བ་གངས་ཅན་ལྗོངས་སུ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ཡོང་དུས་ནི་བཅིངས་འགྲོལ་གཏོང་ལུགས་ཨ་ནི་བཙན་རྒྱལ་རིང་ལུགས་སུ་མཐར་སྐྲོད་གཏོང་རྒྱུ་དང་དེ་ནི། ང་ཚོ་བོད་ཟེར་ཡ་དེ་ནི་མེས་རྒྱལ་ཁོངས་དུ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ང་ཚོ་གི་མེས་རྒྱལ་ཡིན་པ་ཅིག་ལ་བརྩིས་ནས་མེས་རྒྱལ་ཁོངས་སུ་ཚུར་ལོག་ཡོང་ཡ་ཟེར་ནས་དེ་འདྲའི་ཁ་སྙན་པོ་དྲང་པོ་ཅིག་ཁུར་ཡོང་དགོས་རེད་པ། ཧམ་བཤད་དང་སྐྱག་རྫུན། ད་དེའི་ནང་བཞིན་གྱི་ནི་ད་རེས་ཐའེ་ཝན་ལ་ཁོ་དེ་འདྲ་བཤད་གི་ཡོད་རེད་པ། ཐའེ་ཝན་ཙམ་མ་ཡིན་པ་ཁོ་འཛམ་བུ་གླིང་ག་ས་ལ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་ ད་བཙན་འཛུལ་དང་དབང་ཡོད་བྱེད་ས་དང་དབང་སྒྱུར་བྱེད་ས་དེ་ཚོ་ལ་དེ་འདྲའི་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཐའེ་ཝན་ལ་དེ་འདྲའི་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཐའེ་ཝན་ལ་ཡ་བརླག་གི་ཉན་གྱི་རེད་མི་འདུག་བ། ཁ་གཏད་ཧ་ལས་པ་ཤུགས་ཆེན་པོ་བཅག་གི་འདུག་བ། ད་དེ་གི་རྒྱབ་ལ་དེ་དེ་རིང་ཁ་སང་ཡིན་ན་ཨ་རི་དང་ད་ཀྱི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། སྤྱིར་བཏང་གི་བཤད་པ་ཡིན་ན་ཐའེ་ཝན་ལ་ཡ་ད་ཧ་ལས་པ་གི་གླིང་ཕྲན་ཆུང་ཆུང་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དུ་བསྡུར་ན་ས་དང་གནམ་གྱི་ཁྱད་པར་སོགས་དང་འདྲ་གི་རེད་བ། ཡིན་ནའི་ས་ཆ་ཆུང་ཆུང་དེ་འདྲ་མི་འབོར་ཉུང་ཉུང་དེ་འདྲ་ཅིག་ཡིན་པ་ཡིན་ན་ཀྱང་ད་དུང་བརླག་གི་ཡོད་མ་རེད་ད། ཧ་ལས་པ་རེད། དེ་ཚོ་མི་ལབ་ཡ་དེ་གི་སྟོབས་ཤུགས་ལབ་དགོས་རེད་བ། མི་གི་འཇོན་ཐང་དང་ནུས་པ་ཟེར་ཡ་དེ། གཙོ་བོ་དེ་ཚོ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཨ་ནི་གཙོ་བོ་གཅིག་དེ་ནི་སུ་རེད་ཟེར་ན་ཁོ་རྒྱལ་ཁབ་སོ་སོ་གི་འགོ་ཁྲིད་ཡག་སྡུག་ལབ་ཡ་དེ་ལས་ད་རག་ལས་གི་ཡོད་རེད་བ། འགོ་ཁྲིད་ལབ་ཡ་དེ་ལས་ཧ་ལས་པ་གི་ཅིག་རག་ལས་པ་ཆེན་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་དུས་ཙམ་པ་ད་གང་ལྟར་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲའི་འཁྱོག་བཤད་བྱས་བསྡད་དེ་ཚོ་ལས་ད་ཐའེ་ཝན་སྲིད་གཞུང་ངོས་ནས་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད་ལ། དེ་ལས་ཀྱི་ད་སྐྱག་རྫུན་དང་ཧམ་པ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དགག་པ་རྒྱག་གི་ཡོད་རེད། དེ་རེད། ཨ་ནི་སྤྱིར་བཏང་གི་ཐོག་ནས་ང་ཚོ་བསམ་བློ་ཅིག་གཏོང་བ་ཡིན་ན་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐའེ་ཝན་དེ་ཁོང་ཚོ་གི་ཆ་ཤས་ཡིན་མིན་དང་ཨ་ནི་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ཀྱི་འོག་ལ་ཡོད་ཚུལ། དེ་ནི་དེ་ཞིབ་མཆན་ཅིག་ཡིན་ཚུལ། དམངས་གཙོ་གི་བརྒྱུད་རིམ་གྱི་ཐོག་ནས་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ནས་ཡོད་ཚུལ་ཟེར་བཤད་བསྡད་པ་དེ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་གི་སྒེར་གཅོད་ལམ་ལུགས་ཅིག་ཡིན་པ་ཞིག་ལ་དེའི་འོག་ལ་དམངས་གཙོ་གི་རྒྱལ་ཁབ་ཆ་ཤས་ཟེར་ཡ་ཅིག་ག་འདྲ་ཟེར་ནས་སླེབས་ཡོང་གི་རེད། རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཁོང་ཚོ་ཟེར་རྒྱུ་དང་ལབ་རྒྱུ་གང་ཡང་མེད་ནས་ནི་ཐོབ་རྒྱ་ཇུས་གཏོང་གི་ཐོག་ནས་དེ་འདྲའི་ཟེར་ནས་ཧམ་བཤད་དང་དེ་ནི་སྐྱག་རྫུན་བཤད་ཡོང་གི་ཡོད་རེད་ད། འོ་དེ་འདྲ་ཅིག་རེད། དེ་ཅིག་རེད། དེ་འདྲ་ཙམ་པ་ད་ད་ལྟ་གི་བར་དུ་ལ་ནི་ཐའེ་ཝན་གྱི་སྲིད་གཞུང་ངོས་ནས་ནི་ཨི་ལོན་མཱ་སི་ལབ་ཡ་དེ་ལས་ཀྱི་ལན་ག་རེ་སྤྲད་ཡོད་མེད་ཟེར་ཡ་བསམ་གྱི་ཅིག་ཐོན་མི་འདུག་དེ་ཏན་ཏན་ཐོན་ཡོང་གི་རེད་བསམ་གི་འདུག་ད་ལྟ་ཨི་ལོན་མཱ་སི་ལབ་ཡ་དེ་གི་བཤད་ཡ་དེ་ཡིན་ན་ཚབས་ཆེན་པོ་གི་སྐད་ཆ་འདྲ་ཅིག་བཟོ་ལྟ་ཆགས་ཡོང་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ཡུ་ཁུ་རེན་སྲིད་གཞུང་། ཡུ་ཁུ་རེན་ཟེར། ད་ལྟ་ཐའེ་ཝན་གྱི་སྲིད་འཛིན་དེ་ཚོ་གི་དམིགས་བསལ་གྱི་ད་ཀོ་ཨི་ལོན་མཱ་སི་སྐད་ཆ་དེ་ཅིག་བཤད་མི་འདུག་དེ་ཡིན་ན་ཡང་ད་ཐའེ་ཝན་གྱི་ནི་ད་ལྟ་གི་ཅིག་ད་ཆེས་མཐོའི་གི་ད་གཞུང་གི་མི་སྣ་དེ་འདྲ་ཡོད་རེད་བ། ད་དེ་འདྲ་གི་ག་རེ་ཕར་ལན་བརྒྱབ་འདུག་ཟེར་ན། ཨ་ནི་ཨི་ལོན་མཱ་སི་ལབ་ཡ་དེ་ལ་ཨ་ནི་སྲིད་དོན་སྒང་ལ་ཧ་ལས་པ་གི་གོ་རྟོགས་ཡག་པོ་ཡོད་མཁན་སྲིད་དོན་ཚན་རིག་པ་ཟེར་གི་རེད་བ། འོ་ད་དེ་འདྲ་གི་ཨ་ནི་ཁོ་ལ་ལམ་སྟོན་བྱེད་མཁན་ཅིག་དགོས་འདུག་ཟེར་ནས། དེ་ག་རེ་སྟོན་གི་ཡོད་ཟེར་ན་ཨ་ནི་ཨི་ལོན་མཱ་སི་ལབ་ཡ་དེ་གི་སྲིད་དོན་གི་འགྲོ་ལུགས་འགྲོ་སྟངས་དང་ལོ་རྒྱུས་ཟེར་ཡ་དེ་ཚོ་གི་ཐོག་ནས་གང་ཡང་ཤེས་གི་མི་འདུག་ཟེར་གོ། དེ་དུས་ཙམ་པ་ཨ་ནི་ཁོ་ལ་སྲིད་དོན་གི་ཐོག་ནས་ལམ་སྟོན་གནང་མཁན་ཅིག་དགོས་འདུག་ཟེར་ཡ་གང་ལྟར་ཟུར་ཟ་གི་སྐད་ཆ་ཤུགས་ཆེན་པོ་དེ་འདྲ་ཅིག་ཨི་ལོན་མཱ་སི་ལ་བཤད་ཡོད་རེད། དེ་བཤད་དགོས་ཡ་དེ་གནས་ལུགས་དང་མཐུན་པ་ཅིག་རེད། ཁོ་གི་དེ་འདྲ་ཅིག་བཤད་ཡ་དེ་ཐའེ་ཝན་གི་ཕ་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཅིག་ཐའེ་ཝན་གི་འཛིན་བསྡད་པ་ས་ཆ་དེ་འདྲ་ཁ་ཤས་ཀྱི་ཕར་སྤྲད་རྒྱུ་བྱས་པ་ཡིན་ན་དེ་ནི་དེ་ཡི་དཀའ་ངལ་སེལ་རྒྱུ་ཅིག་ཡིན་པ་ཟེར་ནས་ག་འདྲ་ཟེར་ནས་ཁོ་རང་གི་དེ་ཡིབ་ཡ་ནས་སྐད་ཆ་བཤད་གི་ཡོད་རེད། ལོ་རྒྱུས་ག་འདྲ་ཅིག་གི་ཐོག་ནས་དེ་ཁོ་རང་ལ་གསལ་པོ་ཡོད་མ་རེད་དེ། དེ་ལོ་རྒྱུས་ཐོག་ལ་བལྟ་བ་ཡིན་ན་ཁོ་དེ་འདྲ་གི་ཡོང་ས་གི་གཞི་འདྲ་ཅིག་ཡོད་མ་རེད་བ་དེ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ངོ་མ་དེ་གི་ད་ལྟ་གི་ཨ་མ་འདྲ་དེ་མ་སོང་ན་ཐའེ་ཝན་ནང་ལོགས་ཡོད་རེད་བ། ད་ལྟ་གི་རྒྱ་ནག་ནང་ལོགས་ཡོད་པ་དེ་ཁོ་སྔོན་མ་1911་ནང་ལོགས་ལ་ད་ཆིང་རྒྱལ་རབས་མ་མགོ་རྟིང་སློག་དེ་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་བཙུགས་སོང་བ་དེ་ད་ད་ལྟ་ལ་ཡོད་པའི་གི་ཐའེ་ཝན་དེ་རེད་བ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་མ་གཏོགས་པའི་གི་ད་ལྟ་གི་རྒྱ་ནག་ལ་ཡོད་པའི་གི་དམར་ཤོག་གི་ཚོགས་པ་དེ་གི་འཛིན་ཏེ་སྒེར་གཅོད་སྲིད་གཞུང་གི་འཛིན་བསྡད་པ་དེའི་རྒྱ་དམར་པོ་གོ་དམར་ཤོག་ཚོགས་པ་གི་བཙུགས་པའི་གི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། དེ་མ་རེད་བ། ཁུངས་ངོ་མ་དེ་ད་ལྟ་ཐའེ་ཝན་ནང་ལོགས་ཡོད་རེད་བ། དེ་ཅི་རེད། ནི་ལོ་རྒྱུས་ནང་ལ་མ་བལྟས་པ་ཡིན་ན་ས་ཆ་སྤྲད་དགོས་ཟེར་ཡ་དེ་ས་ཆ་དེ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བདག་པའི་གི་ལོ་རྒྱུས་ཀྱི་ཀ་བ་ཡོད་རེད། རྩ་བ་ཉིད་ནས་ཡོད་མ་རེད་བ་ད་ཚོ། དེ་ནི་ཙམ་པ་ད་ལོ་རྒྱུས་དང་དམིགས་བསལ་གྱི་སྲིད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་སྲིད་དོན་ས་ཁམས་ཟེར་གི་རེད་བ། Geopolitical ལབ་ཡ་ཅིག་དེ་ཚོ་གི་ཐོག་ནས་བཤད་པ་ཡིན་ན་དེའི་རྦད་དེ་གནས་ལུགས་དང་མི་མཐུན་པ་ཅིག་ཆགས་ཡོང་གི་ཡོད་རེད། དེ་ནི་ཙམ་པ་ད་དེ་ཚོ་གི་ཐོག་ལ་ཡིབ་བཞག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་ཨི་ལོན་མཱ་སི་ལབ་ཡ་དེ་ལོ་རྒྱུས་མི་ཤེས་པ་དང་ཨ་ནི་སྲིད་དོན་གྱི་འགྲོ་ལུགས་མ་རྩ་མི་ཤེས་པའི་གི་ མི་གཅིག་ཡིན་པ་དང་། ཨ་ནི་དེ་ཚོ་གི་ཐོག་ལ་ཧ་ཅང་གི་གོ་རྟོགས་དམའ་བོ་ཡོད་པའི་གི་མི་གཅིག་གི་མཚན་འཛིན་ན་མི་འགྲིག་གི་མེད་དེ་བས་དེ་འདྲ་ཅིག་རེད། མ་གཏོགས་དོན་དངོས་ཐོག་ནས་དེ་འདྲ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ཨ་ནི་གཅིག་ག་རེ་ཟེར་ན་ནི་ཁོ་རང་ད་དཔལ་འབྱོར་ཆེད་ལས་པ་ཅིག་ཡིན་དུས་དཔལ་འབྱོར་ལོག་ཡ་དེ་ལ་ཨ་ནི་དོག་པོ་འགྲོ་གི་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ནི་གཙོ་བོ་ཁོ་རང་དཀའ་ངལ་དེ་སེལ་རྒྱུ་རེད་ཟེར་ཡ་དེ་བཤད་གི་ཡོད་རེད་མ་གཏོགས་པའི་གི་དེ་ནི་ང་ཚོ་འགྲོ་བ་མི་གི་སྤྱི་ཚོགས་ནང་ལོགས་རེད། ད་འཚེ་བ་ཡོང་གི་རེད། ཨ་ནི་དྲག་པོ་ཡོང་གི་རེད། ཨ་ནི་མི་ཚང་མ་ལ་ད་དོ་ཕོག་འགྲོ་གི་རེད། ཨོ་ཡ། ཨ་ནི་བཟང་སྤྱོད་ཉམས་གི་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེ་འདྲ་གི་ཐོག་ལ་ཁོ་སྐད་ཆ་བཤད་གི་ཡོད་མ་རེད། དེ་ཚོ་གི་ཐོག་ལ་ཁོ་ཅིག་ཤེས་མཁན་དེ་འདྲ་ཅིག་མི་ཅིག་ཡིན་ས་མ་རེད། ངས་སྔོན་མ་བཤད་སོང་བ། ཁོ་འཛམ་གླིང་ནང་ལོགས་ཕྱུག་བདག་གི་གྲས་ཅིག་རེད་མེད་དེ། མི་གི་བསམ་བློ་ནང་ལོགས་ད་མི་གཞི་དང་ཨ་ནི་མི་གཤིས་ཟེར་ཡ་དེ་ཚོ་ག་འདྲ་འདྲ་ཅིག་ཡོད་ན་བསམ་ཡ་གི་མི་དགོད་བྲོ་བོ་ཅིག་རེད་ཤག་ཟེར། དེ་ད་ལྟ་གི་སྐད་ཆ་བཤད་སྟངས་དེ་ཚོ་ལ་བལྟ་བ་ཡིན་ན། དམིགས་བསལ་གྱི་ཡུ་ཁུ་རེན་དང་ར་ཤི་ཡའི་བར་ལ་ཁོ་གི་བཏོན་པའི་གི་གྲོས་འཆར་ཟེར་ན་མི་འདུག་དེ་དང་ནི་ད་ལྟ་གི་ཐའེ་ཝན་དང་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ངོས་ནས་བཏོན་པའི་གི་དེ་ཚོ་ལ་བལྟ་བ་ཡིན་ན་ནི་ཁོ་གི་ཀླད་པ་དེ་གི་ཚད་གཞི་ག་ཚོད་ཟེར་གྱི་ཡོད་མེད། ངོ་མ་ནང་ལོགས་ལོ་རྒྱུས་དང་ནི་སྲིད་དོན་དང་ད་དེ་ཚོ་ག་ཚོད་ཟེར་གྱི་ཤེས་ཀྱི་ཡོད་མེད། དེ་ཚོ་གི་གནས་ཚད་ག་ཚོད་ཟེར་གྱི་ཡོད་མེད། ག་ལ་གང་འཚམ་ཧ་གོ་ཐུབ་ཡ་ཅིག་རེད་འདུག་པ། ད་ཁོ་མིང་ཆེན་པོ་ཞིག་ཡོད་དེ་ཁོ་དཔལ་འབྱོར་གྱི་ཐོག་ནས་ཁོ་ཕྱུག་བདག་ཆགས་པ་ཙམ་ཅིག་རེད་མ་གཏོགས་པའི་གི་མི་གཅིག་ཡིན་པའི་ཆ་ནས་ཁོ་མིག་དཔེ་དང་མི་གཤིས་དང་ནི་བསམ་བློ་གི་ནུས་པ་སྟོབས་ཤུགས་ཟེར་ཡ་ཅིག་ཡོད་རེད་པ། ད་དེ་ཚོ་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བསམ་བློ་གཏོང་དགོས་ཡ་བཟོ་ལྟ་འདྲ་ཅིག་ཆགས་འདུག་བསམ་ཅིག་ད་ཁོ་དེའི་ཚིག་གི་ངོ་མ་ཅིག་འཛམ་བུ་གླིང་གི་མི་ཚང་མ་གི་བདེ་སྡུག་དང་དེ་ཚོ་ལ་ལྟ་གི་ཡོད་ན། དེ་འདྲ་གི་ཐོག་ནས་ཁོ་རང་བསམ་བློ་ཕར་གནས་ལུགས་དང་མཐུན་པའི་ཐོག་ནས་གཏོང་ནས། དེ་ནི་ཤེས་དགོས་ཀྱི་ཧ་ཅང་གི་གནད་འགག་ཆེན་པོ་རེད་བ། དེ་མ་གཏོགས་པའི་གི་ཁོ་རང་གི་དགའ་ས་ག་རེ་ཡིན་པ་དེ་ལ་གཞི་བཞག་ནི་དམིགས་བསལ་གྱི་དཔལ་འབྱོར་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེ་རུ་བརྩི་ནི། ད་དཔལ་འབྱོར་དེ་ནི་ཡག་པོ་ཡོང་ཡ་ལ་དེ་ནི་སྤྱི་ཚོགས་ནང་ལ་མ་རབས་ཐ་ཤལ་ནི་བཟང་སྤྱོད་མེད་པ། དེ་ནི་གཡོ་སྒྱུ་མགོ་བདེ་དྲན་འཕྲུལ་ད་ག་རེ་བྱས་པ་ཡིན་ན་དེ་ནི་འགྲིག་པའི་ཡོད་པ་འདྲ་ཅིག་བྱས་པ་ཡིན་ན། དེ་ནི་འཛམ་བུ་གླིང་ནང་ལོགས་ད་ཞི་བདེ་དང་འཆམ་མཐུན་ཟེར་ཡ་ཅིག་ཡོང་ཡ་གི་གཞི་རྩ་བ་ཡོད་མ་རེད་བ། དངོས་གནས་དྲང་གནས། ད་འཛམ་བུ་གླིང་ན་ཞི་བདེ་དང་འཆམ་མཐུན་ཉར་ནས་ངོ་མ་ཡོང་དགོས་ན་ད་ཁོ་མི་རེ་རེ་གི་རྒྱུད་ལ་ནི་བཟང་གི་ཆ། དྲང་བདེན་ཟེར་ཡ་ལྷག་བསམ་ཟེར་ཡ་བྱམས་དང་སྙིང་རྗེ་བརྩེ་བ་ཟེར་ཡ་མང་པོ་ཡོད་བསྡད་པའི་གི་ནང་བསམ་བློ་གི་སྟོབས་ཤུགས་དེ་ཚོ་གོང་འཕེལ་གཏོང་དགོས་རེད་བ་མ་གཏོགས་ཕྱི་གི་དཔལ་འབྱོར་ཞེ་པོ་ཅིག་གཏོང་ནས་དེ་གི་བཟོ་ཐུབ་ཡ་ཟེར་གི་མེད་བ། ད་དེ་གི་ཁ་སུབ་ཙང་ནས་ཁོ་མི་ལ་ཕན་ཐོགས་ཡ་བྱ་བ་སྒྲུབ་ཐུབ་ཀྱི་རེད་ཀྱི། བཀྲེས་སྐོམ་དེ་ཚོ་སེལ་ཡག་གི་ཆེད་དུ་སྡོད་གནས་སྤྲད་རྒྱུ་ད་དེ་ཚོ་རེད་མ་གཏོགས་པའི་དོན་ངོ་མ་གི་མི་སོ་སོ་གི་རང་རྒྱུད་ཀྱི་ཐོག་ལ་ཀྱི་ད་བདེ་བ་དང་སྐྱིད་ཡོང་རྒྱུ་དེ་ཚོ་མི་སྒེར་སོ་སོ་ངོས་ནས་ཀྱི་བཟང་བའི་ཆ་དེ་ཚོ་གོང་འཕེལ་གཏོང་དགོས་ཡོད་རེད་བ། ད་ཁོ་རང་ལ་མིང་ཆེན་པོ་འདི་འདྲ་ཅིག་ཡོད་ཚར་དུས་དེ་འདྲ་གི་རིགས་ལ་ཁོ་སྐད་ཆ་བཤད་པ་ཡིན་ན་ཁོ་དེ་གི་ནུས་པ་ཆེན་པོ་ཐོན་རྒྱུ་ཡོད་རེད་བ། ད་ལྟ་ཁོ་རང་གི་སྐད་ཆ་བཤད་རྒྱུ་མང་ཆེ་གཞི་ཚིག་ཞེ་དྲག་མི་འདུག་བ། ད་དེ་འདྲ་བཤད་པ་ཡིན་ན་མི་མང་པོ་གི་དོ་སྣང་བྱེད་ས་ཆགས་ཡ་ད་སྤྱི་ཚོགས་ནང་གླེང་གཞི་ཆགས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་དེ་ཚོ་ཁོ་རང་གི་རྗེས་ལ་འགྲོ་བསྡད་མཁན་མི་དེ་ཚོ་ནི་ཀྱི་བསམ་བློ་ཏག་ཏག་གཏོང་མི་ཤེས་ཡ་འདྲ་དང་ཀྱི་དངོས་དོན་མི་ཤེས་མཁན་དེ་འདྲ་ཡིན་ན། ཨ་ནི་མི་དེ་ཚོ་གི་མི་ཚེ་ནང་ཉེན་ཁ་ཆེན་པོ་བཟོ་ཚར་ད། དེ་ཚོ་གི་ལམ་ལུགས་འདྲ་ཅིག་ནང་བཏོན་ཡོང་གི་ཡོད་རེད་ད། ད་ཁོ་ངོ་མ་ད་བསམ་བློ་དངོས་གནས་དྲང་གནས་ཀྱི་མི་གཅིག་ཡིན་པའི་ཆ་ནས་མི་ཚང་མའི་གི་བདེ་སྡུག་ངོས་འཛིན་ཐུབ་མཁན་གྱི་དེ་འདྲ་གི་མི་གཅིག་ཡིན་པ་ཡིན་ན་བསམ་བློ་ཆུ་ཚད་མཐོན་པོ་ཡོད་མཁན་ཅིག་དེ་ཁོ་དཔལ་འབྱོར་སྐྱིད་པོ་གི་ཐོག་ལ་སྐད་ཆ་བཤད་གི་མ་རེད་བ་དེ། མི་གི་མི་རྒྱུད་དང་མི་གཤིས་ཟེར་རིན་ཐང་། མི་གི་རིན་ཐང་ཟེར་ཡ་ཡོད་རེད་བ། དེ་ཚོ་གནད་འགག་བརྩིས་ནས་བཤད་གི་ཡོད་རེད་བ། དེ་ཁོ་འཛམ་བུ་གླིང་གི་ལོ་རྒྱུས་ནང་ལ་ལྟ་བ་ཡིན་ན་ད་ལྟ་བར་དུ་ཀྱི་འཛམ་བུ་གླིང་ན་ས་གྲགས་གནམ་གྲགས་རེད་བསྡད་པའི་གི་མི་སྣ་གལ་ཆེན་དེ་ཚོ་ལྟ་བ་ཡིན་ན་ཚང་མ་དེ་འདྲ་གི་ཐོག་ལ་ཤུགས་རྒྱག་བསྡད་མཁན་རྐྱང་རྐྱང་རེད་བ་མ་གཏོགས་པའི་གི་ཨ་ནི་ཁོ་སྐྱག་རྫུན་བཤད་རྒྱུ་དང་ཨ་ནི་ལོ་རྒྱུས་འཁྱོག་བཤད་བཤད་རྒྱུ་ཟེར་དེ་འདྲ་གི་རིགས་མ་རེད་བ། ཨོ་དེ་ཡིན་དུས་ཙམ་པ་ནི་དེ་ཚོ་གི་ཐོག་ལ་ང་ཚོ་བསམ་བློ་གཏོང་རྒྱུ་ད་ཧ་ཅང་གི་གནད་འགག་ཆེན་པོ་རེད། ད་ང་ཚོ་བོད་པ་ནང་ལོགས་ལ་ཀྱི་ཨི་ལོན་མཱ་སི་ལ་ཡང་དགའ་པོ་བྱེད་མཁན་དང་ཁོ་གི་ལྟ་ཚུལ་དེ་ཚོ་ལ་ཀྱི་དགའ་མོས་བྱེད་མཁན་མང་པོ་ཡོད་རྒྱུ་རེད་བ། ཡིན་ནའི་ཁོ་གི་ཀྱི་བྱེད་ལུགས་བྱེད་སྟངས་དེ་ཚོ་ཚང་མ་ལ་ཀྱི་ཉམས་ཞིབ་ཀྱི་ཐོག་ནས་དངོས་ཡོད་གནས་སྟངས་ག་རེ་རེད་འདུག་ཟེར་ཡ་དེ་གི་ཐོག་ནས་ནི་ཁོ་རང་གི་བྱེད་ལུགས་བྱེད་སྟངས་དེ་གི་སྤྱི་ཚོགས་ནང་ལོགས་ལ་ད་བཟང་ངན་གྱི་ཤུགས་རྐྱེན་ག་རེ་ཡོང་གི་འདུག་ཟེར་དེ་ཚོ་ལ་ལྟ་ཐུབ་པའི་ཐོག་ནས་ནི་ཀྱི། སྡུག་ག་ཅིག་ཆགས་ཀྱི་ཡོད་ན་དེ་ནི་སོ་སོ་ངོས་ནས་ཅིག་འགྱུར་བ་གཏོང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ངན་པ་ཅིག་བྱེད་ཀྱི་ཡོད་ན་ཁོ་མིང་ཅིག་ཡོད་པ་གི་ངན་པ་ཅིག་བྱེད་པ་ཡིན་ན་ནི་དེ་ཡག་ག་ཅིག་ཏུ་མཐོང་ནས་ ཡག་ག་ཅིག་མ་ཡིན་པ་ན་ཡག་ག་ཅིག་ན་བརྩི་ཡ་ད་ཡང་ཀོ་སོ་སོ་ལས་རིག་གནས་ཟེར་ན་མི་འདུག་ནང་ཆོས་ཟེར་ན་མི་འདུག་དེ་འདྲ་ཅོག་དྲངས་ནས་དེ་ནི་ད་ལེགས་ཉེས་དེ་ཚོ་ཡ་མ་ཤེས་པ། དེ་ནི་ལམ་ཁ་ནང་ཆོས་དེ་ཚོ་གསུང་གི་ན་དེ་ནི་ཀོ་རང་གཞན་སྤྱི་ཚོགས་ནང་ལོགས་ལ་ཡང་གནོད་སྐྱོན་ཆེ་རུ་འགྲོ་ཡ་ཞིག་སླེབས་ཡོང་གི་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་ཚོ་ཐོག་ལ་ཧ་ཅང་གི་གཟབ་གཟབ་བྱེད་རྒྱུ་དེ་གལ་ཆེན་པོ་རེད། མི་ལོ་ཡ་ཀླད་པ་ནང་ལ་བག་ཆགས་ཅིག་སླེབས་སོང་ན་ཧ་ལས་པ་གི་ཤུགས་ཆེན་པོ་རེད་བ། འོ་དེ་ཅི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་བར་དུ་ལས་ཀྱི་དམིགས་བསལ་གྱི་ཐའེ་ཝན་སྲིད་གཞུང་གི་ངོས་ནས་ད་ཀོ་ལན་དེ་འདྲ་ཞིག་རྒྱབ་རེད་ཟེར་ཡ་གི་མི་འདུག་ཅི་ཞེ་ན་ད་ཐའེ་ཝན་གྱི་སྲིད་འཛིན། སྲིད་འཛིན་གྱིས་ནི་ཅི་ཞེ་ན་ལན་ཅིག་རྒྱག་མདོག་ཁ་པོ་རེད། དེ་རྒྱབ་སོང་ན་ཡང་ཅིག་ལྟད་མོ་ལྟ་རྒྱུ་ཡོད་རེད་བསམ་གི་འདུག་ནི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ནི་ཨི་ལོན་མཱ་སི་ཀི་དེ་འདྲ་ཅིག་ལབ་པ་དེ་ནི་དགའ་པོ་བྱུང་ཐུགས་རྗེ་ཆེ་ལབ་ཡ་གི་དེ་འདྲ་ཅིག་བྱས་རེད་ཟེར་ནས་གསར་འགྱུར་ནང་ལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་རིམ་གྱིས་ང་ཚོ་འཛམ་གླིང་གི་རྒྱལ་སྤྱིའི་གསར་འགྱུར་ནང་ལ་གཟིགས་པ་ཡིན་ན་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད། དེ་བཞིན་གྱི་ཐའེ་ཝན་སྲིད་གཞུང་ངོས་ནས་དེ་ནི་ཁོ་དེ་ལས་ཡ་ལན་ག་རེ་སྤྲད་སོང་། དེ་ནི་གནས་སྟངས་ག་རེ་ཆགས་སོང་། དེ་ནི་ཨི་ལོན་མཱ་སི་ཀི་སྐད་ཆ་དེ་ག་འདྲ་འདྲ་ཅིག་རེད་གི་འདུག་ཟེར་ཡ་བརྗོད་རེད་བ། འདི་གི་ཐོག་ལ་ཡང་ལྟ་རྒྱུ་མང་པོ་ཅིག་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།